ཕྱི་ཟླ་9་པའི་ཚེས་11་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཁུལ་དུ་རྟེན་གཞི་བྱས་པའི་བྷ་ར་ཏ་མ་ཏཱ་མཐོ་སློབ་ཏུ་བོད་པ་དང་རྒྱ་གར་སློབ་ཕྲུག་དབར་བཟང་སྤྱོད་དང་ཤེས་ཡོན་གྱི་བརྗོད་གཞིའི་ཐོག་འཕགས་བོད་གཞོན་སྐྱེས་ཚོགས་འདུ་ཐེངས་དང་པོ་ཚོགས་གནང་སོང་། ཚོགས་འདུ་དེར་ས་གནས་རྒྱ་གར་དང་བོད་པའི་སློབ་གྲྭ་ཁག་བརྒྱད་ནས་སློབ་ཕྲུག་190་མཉམ་ཞུགས་གནང་འདུག་ཚོགས་འདུ་དེ་ནི་ལྷོ་ཕྱོགས་མཱི་སོར་ཁུལ་དུ་རྟེན་གཞི་བྱས་པའི་གཞན་ཕན་ཐེབས་རྩ་དང་སྦེལ་ཀོབ་ཁུལ་དུ་རྟེན་གཞི་བྱས་པའི་བྷ་ར་ཏ་མ་ཏཱ་རྒྱ་གར་གྱི་མཐོ་སློབ་ཟུང་འབྲེལ་ཐོག་གོ་སྒྲིག་གནང་བ་ཞིག་རེད་འདུག་ཡིན། ད་ལྟའི་འདི་ལ་འཕགས་བོད་ཀྱི་གཞོན་སྐྱེས་ཀྱི་འདི་འདྲ་ཅིག་འཛོམས་དགོས་གཙོ་བོ་དེ་ང་ཚོའི་ཤེས་ཡོན་གྱི་གཞོན་སྐྱེས་འདི་ཚོ་ཡག་པོ་ཅིག་འབྲེལ་བ་ཡག་པོ་ཅིག་བཟོ་ཐུབ་ན་མ་འོངས་པའི་སྤྱི་ཚོགས་ཀྱི་འཆམ་མཐུན་དང་། ལྷག་དོན་དུ་ང་ཚོ་འདི་སྦེལ་ཀོབ་པའི་ནང་ལོགས་ལ་ཆགས་ནས་མི་ལོ་60་རིང་ལ་གཞོན་སྐྱེས་ཀྱི་ཤེས་ཡོན་གྱི་འདི་ཏིས་ཅིག་སྟོང་ཆ་ཅིག་ང་ཚོ་འདུག་མཐོང་བ་རེད། དེ་མཐོང་བ་ནང་བཞིན་བྱས་ནས་ང་ཚོ་ད་ལྟ་འདི་ནས་རྒྱ་གར་གྱི་སློབ་གྲྭ་བཞི་དང་ཨ་ནི་བོད་པའི་གི་སློབ་གྲྭ་བཞི་བྱས་ཁྱོན་བསྡོམས་སློབ་ཕྲུག་190་འདུག་བྱས་མཉམ་ཞུགས་བྱས་བྱས་མང་ཆེ་བ་འཛིན་གྲྭ་10་པ་ཡར་ཐོབ་འདུག་བྱས་ནས་ཡོད་རེད། གསུང་བཤད་གནང་མཁན་ཁྲོད་རྒྱ་གར་བ་དང་བོད་པའི་རིགས་གཅིག་མཁས་པ་མི་སྣ་དྲུག་ནས་བརྗོད་གཞི་མི་འདྲ་བའི་ཐོག་གསུང་བཤད་གནང་བའི་ཁྲོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་དགོངས་གཞི་དང་ལོ་རྒྱུས་ཐོག་འཕགས་བོད་འབྲེལ་ལམ་དང་ས་བབ་ཀྱི་ཆ་ནས་བོད་དེ་རྒྱ་གར་གྱི་བདེ་འཇགས་ཐད་གལ་གནད་ཇི་ལྟར་ཆགས་ཡོད་མེད་སྐོར་གསུང་བཤད་གནང་ཡོད་ཅིང་། གསུང་བཤད་གནང་མཁན་རྒྱ་གར་གྱི་དམག་དཔོན་ཟུར་པ་སྐུ་ཞབས་སུ་ཏི་ཤི་ལགས་ནས་ལོ་རྒྱུས་ཐོག་འཕགས་བོད་ས་མཚམས་སྐོར་གྱི་གལ་གནད་སྐོར་འདི་ལྟར་གསུང་གི་འདུག། Of course, because of its large territory that it shares on the northwestern frontier to India, Tibet has always played and will keep playing a very important བོད་དང་རྒྱ་གར་དབར་ས་ཁྱོན་ཆེན་པོ་ཞིག་གི་འབྲེལ་བ་ཡོད་པའི་ཆ་ནས་བོད་དེ་རྒྱ་གར་གྱི་དཔལ་འབྱོར་དང་ཆབ་སྲིད་ལྷག་དོན་དུ་ས་ཁམས་ཆབ་སྲིད་སོགས་གང་ཐད་ནས་གལ་གནད་ཆེན་པོ་ཆགས་ཡོད། བོད་ནང་བརྟན་ལྷིང་ཡོད་མེད་དེ་ཡང་རྒྱ་གར་དང་ཐད་ཀར་ཤུགས་རྐྱེན་ཡོད་པའི་གནད་དོན་ཞིག་དེ་སྔ་ནས་ཆགས་ཡོད་པ་དང་ད་ལྟ་ཡང་དེ་བཞིན་རེད། བོད་དེ་རྒྱ་དཀར་ནག་དབར་ཉེན་སྲུང་གི་ས་ཁུལ་གལ་ཆེན་ཞིག་ཡིན་པའི་ཆ་ནས་བལ་ཡུལ་དང་འབྲས་ལྗོངས་འབྲུག་བཅས་ཕྱོགས་མང་པོ་ཞིག་གི་ས་མཚམས་ཐད་ནས་བོད་དེ་རྒྱ་གར་ལ་ས་ཁམས་ཆབ་སྲིད་ཐད་ནས་གལ་གནད་ཆེན་པོ་ཆགས་ཡོད་པ་རེད། And hugging Nepal and Bhutan and part of the Sikkim territory that we share, you are a very important neighbor to us. Geopolitically very important. ཡག་པོ་འདུག་བསམ་སོང་ལ། རྗེས་མ་ལོ་ནི་དེ་འདྲའི་དེང་དུས་ཚོགས་འདུ་ཡོད། ཨ་ནི་སློབ་ཕྲུག་གཞན་པ་དེ་ཚོ་ལ་ཡང་ཕན་ཡག་པོ་ཐོགས་ཡ་རེད་ཞུ་ནི། Apart from giving the information about technologies, the dignitaries also helped us to know about our country as whole or other nations, the informations which has some crisis about the nations, a few, something like that could help us, that could help the youth to know about their nations. དེ་དང་ཆབས་ཅིག་བྷ་ར་ཏ་མ་ཏཱ་མཐོ་སློབ་ཀྱི་སློབ་སྤྱི་ཨ་པིན་ལགས་ནས་བགྲོ་གླེང་གི་ཚོགས་འདུ་དེ་ལོ་རེའི་ནང་ཉུང་མཐར་ཐེངས་རེ་འཚོགས་ཐུབ་རྒྱུའི་འདོད་པ་ཡོད། སློབ་ཕྲུག་ཚོར་ཡང་དེའི་ཐད་སྐུལ་མ་གཏོང་བ་དང་སེམས་ཤུགས་སྤར་ཏེ་ཕན་ཚུན་དབར་ཕུགས་བསམ་དང་རིག་གཞུང་བརྗེ་རེས་བྱེད་དགོས། དེ་བརྒྱུད་ནས་སྔར་ལས་ལྷག་པའི་ཞི་བདེ་དང་འཆམ་མཐུན་བཅས་གོང་འཕེལ་ཡོང་རྒྱུ་རེད། Then only we will have a peaceful harmony here. སྤྱིར་གཞན་ཕན་ཐེབས་རྩ་དང་ཐེབས་རྩ་དེའི་ཁྱབ་ཁོངས་མེ་སོར་བོད་ཀྱི་སྡོད་ཁང་གཉིས་མེ་སོར་དུ་ཡོད་པའི་བོད་པའི་སློབ་ཕྲུག་དང་། གཞིས་ཆགས་ཁག་ནས་མེ་སོར་དུ་སྨན་པ་བསྟེན་གཏུགས་གནང་མཁན་བོད་མི་ཚོའི་དཀའ་ངལ་སེལ་ཆེད་དུ། གདན་ས་ཆེན་པོ་སེར་ཐེག་ཆེན་གླིང་སེར་བྱེས་མཁས་སྙན་གྲྭ་ཚང་གི་བསོད་ནམས་ཕུན་ཚོགས་ལགས་དང་ཁོང་གི་ཕྱག་རོགས་མི་སྣ་བདུན་གྱིས་མཉམ་རུབ་ཐོག་ཕྱི་ལོ་2020་ལོའི་ཕྱི་ཟླ་12་ཙམ་ནས་འགོ་བཙུགས་པ་ཞིག་ཡིན་པ་དང་། ཚོགས་པ་དེའི་ངོས་ནས་བོད་མིའི་ཤེས་ཡོན་དང་འཕྲོད་བསྟེན་སོགས་སྤྱི་ཚོགས་ཞབས་ཞུའི་ལས་དོན་སྣ་མང་བསྒྲུབས་དང་སྒྲུབ་བཞིན་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།